ཧོ་རེད་གོ། ད་དེ་རིང་གཏམ་ཚིག་གསུམ་བཤད་གི་རྩ་བ། ངས་འབྲུ་དྲུག་འདེབས་གི་ས་བོན། ངས་བདེན་པ་ཚིག་གི་ར་སྤྲོད་ཟིག་གིས། གནས་ལུགས་དོན་གི་ངོ་སྤྲོད་ཟིག་གིས། སྐད་ཆ་གང་འཇམ་པོ་བཤད་དགོ་གི་བརྫིས་ན། ད་མགོ་འཛིན་པ་ཚང་གི་ང་གཏམ་སྐད་ཤོད་བརྫིས་ཚགས་གཟབ་ཟིག་གིས། མདའ་འདི་འཕངས་བརྫིས་འབེན་ཟིག་བཞག་གིས། ད་ལྟ་གི་ཐད་གཏོང་གི་ལམ་ཁ་ནས་ཚོང་རྒྱག་གོ་ནོ་འདིའི་དུ་གི་བཟང་ཕྱོགས་གི་ཐོག་ནས་ཁ་བདེ་རིན་ཆེན་ཚིག་ག་མགོ་རྒྱན་ཟིག་གིས། ལག་བདེ་ཆུ་ཕྲན་རྔ་མ་པ་ཏྲ་ཟིག་གིས། གཏམ་གོ་ཡ་མགོ་ཟུར་གི་སྣ་རྩ་ཟིག་ཞོག་ཟས་ཞིམ་པོ་འཇམ་ཐང་གི་སོ་རྩ་ཟིག་ཞོག་ཟིག་བཞག་ནི་ཡིན་ན། ངའི་ཨ་རྒྱ་ནང་གི་ལྷ་རྒྱ་ཟིག་གིས། གཤེད་མ་རྒན་སྣ་གི་ཁུ་ཡིག་ཟིག་ད་ལས། ངའི་ཁྱེད་རྣམ་པ་ཚོ་སྣ་གོར་མོའི་ནང་ང་སྒྲ་ས་མོ་ཡི་ད་ལས། ཐུགས་རིན་ཆེན་བུམ་པའི་ལྕེ་རེ་འཇོག་བཞག་པད་མ་དཀར་རོའི་སྟེང་རེ་གོ་ད་ཟེར་གྱི་རྒྱུ་མཚན་ཅི་བཤད་དུ་ཡིན་ན། ད་འདི་ཆི་ཟིག་གིས་བཤད་གི་ཟིག་བཞག་ནི་ཡིན་ན། རེད་ཡ། ད་དེ་རིང་ཁ་སང་གི་དུས་སྐབས་འདི་མཚོན་ན། བརྡ་འཕྲིན་གི་དུས་སྐབས། དུས་རབས་21པའི་དུས་སྐབས་འདི་མཚོན་ནི་ཡིན་ན། ད་རྒྱ་ཆེ་མར་བསྟན་རྒྱབ་པ་ཡར་བསྟན་གི། ད་བརྡ་འཕྲིན་གི་ལམ་ན་བྱ་བ་མང་བོ་ཟིག་སྒྲུབ་གོ་ནས་རྒྱུ་མཚན་ཞིབ་བཤད་དུ་མོ་ར། ཡིན་ན་འུ་ཆོ་སྤྱིར་བཏང་གི་ཆི་མོ་རེད་ཟིག་བཞག་ནི་ཡིན་ན། འཇིག་རྟེན་ཁམས་ན་དཔེ་བཟོ་ནི་རེད། ས་ནག་ཐང་ང་ལམ་བཟོ་ནི་རེད་ཡ། རི་སྡེ་བའི་ཁ་ཕྱོགས་གང་ང་འཁོར་ན་སྟག་ཤ་རའི་ཁ་ཕྱོགས་དུ་ས་འཁོར་དགོ་ནི་རེད། རྟ་འདོ་བའི་ཁ་ཕྱོགས་གང་ང་འཁོར་ན་རྒྱ་བེ་སང་ཁ་ཕྱོགས་དུ་ས་འཁོར་དགོ་ནི་རེད། ཡིན་ན་དེ་རིང་ཁ་སང་ཆི་མོ་རེད་ཟིག་བཞག་ནི་ཡིན་ན། རྒྱལ་ཡོངས་རིམ་པ་ཡིན་ན། ཞིང་ཆེན་རིམ་པ། ཁུལ་རིམ་པ། རྫོང་རིམ་པ། ཡུལ་ཚོ་རིམ་པ་ཡིན་ན། འདི་དག་གི་ཐད་གཏོང་གི་ལམ་ཁ་ཡིན་ན། དྲ་ཐོག་གི་ལམ་ཁ་ནས་བྱ་བ་ཆི་མོ་རེ་སྒྲུབ་དགོས། བྱ་བ་ཆི་མོ་རེ་ཁྲིམས་མཐུན་ལུགས་མཐུན་གི་འདི་གི་འདི་ཡེད་གི་ཡོད། ཁྱེད་རྣམ་པ་ཡིན་ན་ངས་འདིའི་ཐོག་ནས་གསལ་བོ་ཆེ་གསལ་བཤད་དགོས་རྒྱུ་མ་རེད། ནག་ཆུང་སྲན་མ་ཡང་རེ་དགོས་རྒྱུ་མ་རེད། ཡ་མིན་ན་འདི་ཆི་མོ་རེད་ཟིག་བཞག་ནི་ཡིན་ན། དེ་རིང་ཁ་སང་ཐད་གཏོང་གི་ལམ་ཁ་ནས་ཚོང་རྒྱག་གོ་ནོ་འདི་མཚོན་ཁ་བཞག་ན། མི་རིགས་དང་མི་རིགས་ཀྱི་བར་མཐུན་སྒྲིལ་ཡེད་ཁྱེར་རུང་ད་ལས། གཅིག་ངོ་གཉིས་འབྲེལ་ཟིག་གིས་རྫ་ཁ་རུ་ལུང་བརྒྱུད་ཟིག་ཁྱེར་རུང་ད་ལས། དཔལ་འབྱོར་ཟེར་གོ་ནོ་འདི་རི་རིམ་པ་འབའ་ཡེད་གོ་ནི་རེད། རྒྱ་མཚོ་བཅུ་བཅུ་ཡེད་གོ་ནི་རེད་ཡ། ཡོད་ན་ཟེར་གོ་ནི་རེད། འུ་ཆོ་འབྲོག་པ་མང་ཚོགས་འདི་མཚོན་ན། རིག་གནས་ཀྱི་ཆུ་ཚད་མ་ཡོད། བསམ་བློའི་གོ་རྟོགས་མ་ཡོད་ལ། གཅིག་གིས་གཅིག་ག་ཕྲག་དོག་རང་བཞིན་གྱི་སྐད་ཆ་བཤད་ཁྱེར་རུང་ད་ལས། ངུར་ཆོ་དག་གི་ལོ་ཉུང་ལུས་ཕྲ་ཆ་རེ་གི། ཨོ་ཡ། བརྡ་འཕྲིན་གྱི་དུས་སྐབས་འདི་དག་གི། ཐད་གཏོང་གི་ལམ་ཁ་ནས་ཚོང་རྒྱག་གོ་ནི་ར། འདི་དག་གི་བཀག་འགོག་ཡེད་ཁྱེར་རུང་ད་ལས། འདིའི་ཐོག་ནས་སྐྱོན་ན་འཛུགས་གི་ཡེད་གོ་ནོ། རྐྱང་ང་གཏེར་ཁ་ཡེད་གོ་ནོ་འདི་མཚོན་ཁ་བཞག་ན། ངུར་ཆོ་འབྲོག་པ་མང་ཚོགས་འདི་དག་གི་རིག་གནས་ཀྱི་ཆུ་ཚད་བསམ་བློའི་གོ་རྟོགས་མེད་ནི་གི། འདིའི་ཐོག་ན་དག་གི་ནག་ཉེས་སྐྱོན་ཆ་བཟོ་གོ་གི་བསམ་གྱི་གི་ལྟ་ཚུལ་ཀུན་སློང་དུ་ཡོད་གི། གཏམ་ལྟ་བཤད་གི་ས་རུ་ལོ་ཉུང་། རྟ་དར་རྒྱུག་གི་ཐོ་རུ་ཁ་ཉུང་། འདི་མོ་གི་ལོ་ཉུང་ལུས་ཕྲ་རྣམ་པ་ཚོ། འདི་མོ་གི་ལམ་ཁ་རེ་ཞིག་ཁྱེར་རུང་ད་ལས། དཔལ་འབྱོར་ཡར་རྒྱས་ཡར་བཏང་ཡི། ཨོ་ཡ། རིག་གནས་ཡར་རྒྱས་ཡར་བཏང་ཡི། མི་གཞི་དང་ཀུན་སྤྱོད་འདི་ཚོ་ཡག་པ་ཟིག་བདག་རྒྱ་ཡི་སོང་ན། འདིའི་ལམ་ཁ་འདི་ཚོ་དག་གི་རྒྱབ་སྐྱོར་ཡེད་ཁྱེར་རུང་ད་ལས། གཅིག་ག་གཅིག་བསྟུན་ནས་རྒྱུ། དགའ་ལ་གཉིས་བསྟུན་ནས་རྒྱུ་འདི། ཕྲག་སུ་བབས་པའི་འོས་འགན་ཟིག་དང་རྒྱབ་སུ་བབས་པའི་ཁུར་བོ་ཟིག་རེད་བསམ་གྱི་ང་ལྟ་ཚུལ་ཀུན་སློང་དུ་ཡོད་གི། ད་ར་འུ་ཆོ་ཆི་མོ་ཟིག་རེད་ཟིག་བཞག་ནི་ཡིན་ན། འདིའི་ཐོག་ནས་དག་གི་རི་སྡེ་བ་མ་ཚོ་བ་ཟིག་གི་ནང་ཡིན་ན། མྱི་ཁེ་ར་མ་ཟིག་གི་ལག་ག་ཟིག་གི་ཟིག་རྒྱུ་དཔལ་འབྱོར་ཟིག་འཁོར་བཞག་ན། དེ་འདིའི་ཐོག་ནས་ཕྲག་དོག་རྟོག་པ་ཆུ་བདག་ཏུ། ཞེ་སྡང་རྟོག་པ་མྱེ་འབར་འབར་ཡེད་ཁྱེར་རུང་ད་ལས། བྱ་བ་རྔམ་ཅན་ནས་སྤྱོད་པ་རྟགས་ཅན་ནས་གཅིག་གིས་གཅིག་ག་དག་གི། ལབ་ཙག་གོང་འདྲེན་ཡེད་གོ་ནོ། དམའ་འབེབས་མཐོང་ཆུང་ཡེད་གོ་ནོ། འདི་སོ་མཚོན་ཁ་ཡེ་བཞག་ན། འདི་ཕྱི་ལྟ་བའི་གཉིས་ཀ་ཡག་པ་ཟིག་མ་རེད་བསམ་གི། ནང་མཉམ་པའི་སྣ་སྙན་མོ་ཟིག་མ་རེད་བསམ་གི། མ་གཏོགས་གི་ཆི་མོ་རེད་ཟིག་བཞག་ནི་ཡིན་ན། འཇོན་ཐང་མེད་པའི་མི་ལ་ཕྲག་དོག་ཆེ། རིག་གནས་མེད་པའི་མི་ལ་གཡོ་སྒྱུ་ཆེ། བསམ་བློ་མེད་པའི་མི་གི་དཀྲུག་ཤིང་རྒྱག་ནུས་པ་མེད་པའི་མྱི་གི་ལབ་ཙག་བྱེད་ཟིག་བཞག་གོ་ཁ་ཆོ། ཤོ་ལོ་ཀ་ཁེ་རེ་རེ་གི་ནང་ན་འུ་ཆོ་འབྲོག་པ་མང་ཚོགས་ཡིན་ན་ར་ལྟ་ས་ཆ་ཡག་གི་རྫ་འདྲ་འདྲ། ཉན་ས་ཁུ་བྱུག་གི་གསུང་འདྲ་འདྲ་ཡོད་ཁ་ད། དུ་མོ་དེ་མི་ལྟ་ཡ། རང་གི་རང་གི་ནང་ང་སྐོར་བཞག་དུས་གི་ནི་རང་ཉིད་དགྲ་ལོག་ཡི་སྲུང་མ་ཤེས་ད་ལོག་ཁྱེར་རུང་ད་ལས། ཚིག་སོར་དགུ་བུད་དེ་མྱི་སེམས་དཀྲུག་སྐྱིད། ཟས་སྣ་དགུ་ཐོན་དུས་ཡི་ག་སྐྱོ་སྐྱིད། མྱི་སེམས་ནག་གི་སྡེ་བའི་ནང་དཀྲུག་གི། རྒ་ཁ་ཆག་གི་ལྟ་བུའི་རྒྱབ་བཅའ་གོ་ནོ། འདི་སོ་འབྲོག་པ་མང་ཚོགས་ཟེར་གོ་ནོ་འདི། རིག་གནས་ཆུ་ཚད་གི་མ་འདང་ནས་སྐྱོན་ཆ་རེད་བསམ་གྱི་གི་ལྟ་ཚུལ་ཀུན་སློང་དུ་མ་གཏོགས་གི། ཐད་གཏོང་གི་ལམ་ཁ་ནས་ཚོང་བཞག་བཞག་ནོ་འདི། ཅི་བྱེད་གི་དག་གི་ཅི་ན་འདི་མོ་གི། མི་འགྲིག་གི་ཚིག་གིས་མི་འཕྲོད་གི་ཕ་ཡི་བཞག་ན། འདི་ད་ཅིག་འགྲིག་གི་མེད་གི་འཕྲོད་གི་མེད་གི། དེ་རིང་ཁ་སང་། རྒྱལ་ཡོངས་རིམ་པ་ཡིན་ན་ར། གཙོ་འཛིན་ཞི་ཅིན་ཕིང་དབུ་བཞུགས་ས་ཟིག་གི་ཐོག་ནས། འུ་ཆོ་དག་གི་ཅི་ན། དྲ་སྒང་འདི་ནས་དག་གི་བྱ་བ་ཆི་ཟིག་ཡིན་ན་སྒྲུབ་དགོ་ནོ། དེ་རིང་ཁ་སང་བརྡ་འཕྲིན་གི་དུས་རབས་ཡིན་ནོ་བཟེས་ད་ལས། མི་སུ་དང་སུ་ཡིན་ན་འདིའི་ཐོག་ནས་སྣ་གོར་མོའི་ནང་ང་སྒྲ་ས་མོ་རེ་འཇོག་གོ་ག། ཡིན་ན་འདིའི་ཐོག་ཁྱེད་རྣམ་པ་ཡིན་ན་དེ་ལྟར་གི་འདང་བརྒྱབ་བའི་ཚད་བཏང་ཡི། ས་ཆ་ཐག་རིང་ཐུང་གང་ང་ཡིན་ན་འཇོག་གོ་ནི། ཚོང་རྒྱག་གོ་ནི། འདི་མོ་གི་དག་གི་བྱ་བ་སྒྲུབ་གོ་ནི་ཡིན་ན། འདི་རྒྱབ་སྐྱོར་ཡེད་རྒྱུ། འདི་རོགས་རམ་ཡེད་རྒྱུ། འདི་སོ་དག་གི་ཟེར་ན་སུ་དང་སུ་ཡིན་ན་འགན་འཁྲི་ཟིན་གྱི་རེད་བསམ་གི་མ་གཏོགས་གི། རྒྱུ་དཔལ་འབྱོར་གི་མ་བ་མ་འདང་ང་། ཁ་མ་སོ་ནམ་མ་ལངས། ཉེ་རིང་རྩ་གསུམ་ད་འདི་དག་གི་སྡུག་གི་ཁྱེད་རང་ད་ལས་ནམ་ཟིག་ཡིན་ན་འདི་ཅིག་རིག་འདུག་ཟིག། འདི་ཙི་གེ་ཟིག་རིག་འཇོག་དགོ་གི། འདི་ཅིག་བཞིན་འཇོག་དགོ་གི་ཟེར་ནས་སྐད་མོ་ལ་ཁ་ར་སྐུ་མོ་ཆུ་ཁ་རེད། རང་རང་གི་འདིའི་ཐོག་ནས་དག་རང་རང་འདོད་པ་རང་ཡིན། བྱ་ཁྱུང་འདོད་པ་བྲག་གི་ཁྱེད་རང་ད་ལས་ཆུ་མོ་བྱ་གི་བསྡད་ན་སྐྱེ་བ་ཧོ་ལི་ལུང་གི་སྟོན་གོ་ར། སྐར་ཁུང་ཉི་མ་རྒྱབ་གི་དྲོ་ཐུག་ར། དེ་རྒྱ་ནང་ཟེར་སོང་བའི་ད་ལས་ཚོང་བའི་མོ་ཟིག་བརྒྱབ་ན་ཉེ་རིང་རྩ་གསུམ་མ་སྡུག་མ་ཧད། ཧ་མ་སོ་སྡུག་མ་ཧད། འདིའི་ཐོག་སོ་ནས་དག་བྱ་བཞག་རླབས་ཆེན་འདྲེ་སྒྲུབ་པའི་ཁུར་གིས་ཁ་སུའི་ནམ་ལངས་ཡོང་ན་འདི་དག་གི་ཕྱི་ན་བཟང་ཆ་ཟིག་མིན་ན་འདི་ངན་ཆ་ཟིག་མེད་ཁ་བསམ་ཁྱེད་ཀྱི་ལྟ་ཚུལ་ཀུན་སློང་དུ་ཡོད། འུ་ཆོ་དག་གི་ཕྱི་ན་མཚོ་སྔོན་གྲྭ་པ་ཟེར་གོ་ནི་འདྲ་འདྲ། མཚོ་སྔོན་དགེ་ལགས་ཟེར་གོ་འདྲ་འདྲ། འདི་མོ་གི་དྲག་དཔོན་ཆེ་པོ་ཁེ་རི་རེ་གི་ལས་བྱ་བཞག་རླབས་ཆེན་ཆི་མོ་རེ་སྒྲུབ་གོ་གི། དེ་འདི་སོ་མཚོན་ཁ་བཞག་ན་འུ་ཆོ་དག་གི་གཞི་ལ་བཞག་ཡི་ཆོག་རེད། འདི་འཇའ་ནི་འདི་ལྟར་གི་བྱ་བ་སྒྲུབ་ཡི་སོང་ན་ཆོག་ག་ནམ་ཡིན་ད་མིན་ད་དག་གི་ཅིག་ན་ཟིག་མ་ཟོས་ན་ཟོས་བཞག་ཐབས་ཅིག་ཤོབ་ཟིག་མ་བཤད་ན་བཤད་བཏང་ཐབས་ཅིག་དུ་མོ་ཡག་གི་བསྡད་ན་ང་རང་ཉིད་ཀྱི་ལྟ་ཚུལ་ཡིན་ན་ཁྱེད་རྣམ་པ་ཚོ་ཡིན་ན་རིག་གནས་ཆུ་ཚད་གི་མ་འདང་ང་ཁྱེད་ཀྱིས་ཉོ་མ་ཤེས་ཁྱེད་ཀྱིས་བཤད་མ་ཤེས་ཡ་དག་གི་སྒྲ་ལོག་ཏག་ཏག་བཤད་ཁྱེད་རང་ད་ལས་དུ་མོ་ཟིག་གི་ལན་ད་སྟོབས་གི་རང་ང་ཚོ་ཚོད་མེད་ལ་དག་གི་ཕྱི་ན་ཐད་གཏོང་གི་ལམ་ཁ་ཡིན་ན་གཏམ་འཕྲིན་གི་དུས་རབས་འདི་ན་ཚོང་རྒྱག་གོ་ནི་བྱ་བ་སྒྲུབ་གོ་ནི་ཆོ་གླང་ནག་ཐང་གི་ཟིག་གི་ཉི་ཟླ་སྟག་རྫོང་གི་གླང་ནག་གོ་ཀ་ན་ལོན་མེད་ནི་ས་ནག་གོ་ཀུ་ན་གདང་མེད་ནི་ཟིག་གི་བྱ་བ་རེ་སྒྲུབ་གོ་གི་བསམ་ས་བོའི་ཐོག་ནས་ང་དེ་རིང་ཚོ་ཡིན་ན་འདིའི་ཐོག་ནས་ཁྱེད་རྣམ་པ་ཚིག་གར་ཞིག་ཧོབ་རྒྱག་ཡང་ར་ཟིག་བཞག་ན་མེ་མི་རུང་ཞག་གི་འདི་ཕ་ཟིག་བཞག་ན་འདི་རང་རང་གི་དག་གི་སྐྱོན་ཆ་འདི་འདིའི་ཐོག་ནས་སྐྱོན་ངོས་ལེན་ཟིག་ད་རུ་ཀ་རྩོད་ལེན་ཟིག་མ་ཐུབ་པ་ཁྱེད་རང་ད་མྱི་ཟིག་ག་གླང་ནག་ཁང་གི་ད་ལས་ཉི་ཟླ་སྟག་རྫོགས་ཡེ་གོ་གི་བསམ་ཁྱེད་ཀྱི་ལྟ་ཚུལ་ཀུན་སློང་དེའི་ཐོག་ནས་ང་འདིའི་ཐོག་ནས་སྐད་ཆ་གཅིག་གཉིས་རེ་བཤད་གོ་ནས་རྒྱུ་མཚན་བཞི་བཤད་དུ་ཡིན། དེ་མ་གཏོགས་གི་སྤྱིར་བཏང་གི་དག་གི་ཕྱི་ན་མྱི་སྐྱོན་མེད་འཛམ་བུ་གླིང་ན་ཡོད་རྒྱུ་མ་རེད། ཤིང་སྐྱོན་མེད་རྒྱ་རྫོང་ནགས་ན་ཡོད་རྒྱུ་མ་རེད། འདི་མོ་ཟིག་དག་གི་མི་འཆུག་ནི་དང་མི་ནོར་ནི་ཡོད་ནི་མ་རེད། ད་ར་ཐད་གཏོང་གི་ལམ་ཁ་དྲ་རྒྱ་འདིའི་ཐོག་ནས་དག་གི་དཔལ་འབྱོར་ཡར་རྒྱས་རེད་སོང་ད་ལི་རིག་གནས་ཡར་རྒྱས་རེད་བཏང་ངས་ད་ལི་འདི་མོ་གི་བསམ་པ་བཟང་བོ་བྱང་ཆུབ་ཀྱི་སེམས་འདྲ་འདྲ་དམ་ཚིག་སྲ་མོ་རྡོ་རྗེ་གི་བྲག་ལྟ་བུ་ཟིག་གི་ཐོག་ནས་མཛའ་མཐུན་གི་ལག་བཟང་མཉམ་འབྲེལ་ཟིག་གི་མཐུན་སྒྲིལ་གི་དཔུང་བ་མཉམ་གཤིབ་ཟིག་ཡེད་རྒྱུ་ངའི་སེམས་གི་རེ་བ་ཉག་གཅིག་ཡིན། ངའི་མགོ་གི་ར་བ་དུམ་གཅིག་ཡིན། དེ་ངའི་མཚམས་དེ་མཚམས་ཟིག་ཡིན། ཆུ་དེ་རབ་ཟིག་ཡིན་ཟེར་གྱི་རྒྱུ་མཚན་བཞི་བཤད་དུ་ཡིན་ན། ཨོ་རེད་གོ། ད་དེ་ན་ང་དེ་རིང་རྒྱ་གར་སྐད་དུ་མགོ་ནས་བཟུང་ངས་ཤ་ར་ར་ཟིག་བཤད་དེ་ཡོང་ངས་དྲི་ཆུང་རྡོ་རྗེ་སྐད་ཀྱིས་བཟུང་ངས་སི་ལ་ལ་ཟིག་ཡི་གེ་ཡོང་ད་དེ། སྟོད་ལྷུ་ཁྲིད་ཀྱི་རྒྱལ་སྒོ་ཐག་གིས་ཕྱེས། སེམས་གངས་དཀར་གྱི་རྒྱ་ཤོག་ཐང་ང་བཏང་ངས་གསེར་སྣག་ཚ་གཉིས་ཀ་གི་རི་མོ་བྲིས། གཏམ་བཙན་པོ་ཕ་བཟང་བུ་ལོའི་བྱ་བྲིས་ས། གཡུ་དྲུག་དཀར་ཕ་ཕྱུག་བུ་མོའི་མདོག་རིས་ས། འདི་ཕ་བཟང་བུ་ལོའི་མགོ་རྣ་འདི་གཅིག་གིས་བསམ་ན་ཀུན་གྱིས་བསམ་ས། མ་བཟང་བུ་མོའི་མདོག་ཆ་འདི་གཅིག་གིས་བཏགས་ན་ཀུན་གྱིས་འདོགས་བསམ་ས་བོ་འདི་ནི། ཁྱེད་རྣམ་པ་ཞི་བྱེད་རིན་ཆེན་གྱི་ཚིག་ཟིག་གཞི་རྟེན་བ་དཀར་གྱི་དར་ཟིག་ནོ་མགྱོགས་འཕྲིན་གྱི་ལམ་ནས་ཚོང་འཇམ་ནོ་ངན་ཕྱོགས་ཀྱི་ཕྱོགས་ནས་དག་གི་ངི་ཁ་ལང་ལང་ཚིག་གི་འབོད་པ་ཟིག་ལྕེ་དམར་བོའི་སྟེང་གི་འཕྲིན་པ་ཟིག་སེམས་ནང་ནོ་ཟིག་བྱ་དེ་རིམ་ནང་ནོ་ཟིག་ད་ནས་སྔོན་ནས་བདེ་ལྟོགས་ཟིག་བུམ་པ་ཕྱུགས་ལུག་ཟིག་ད་ཟེར་རྒྱུ་དེ་ཡིན། ཡིན་ན་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གྱི་ཐོག་མ་ལྷ་བྱམས་པ་འཇའ་ན་རིམ་པ་ཡོད་ནི་བྲག་དམར་བོ་མགོ་ན་ཐེམ་པ་ཡོད་ནི་ཟིག་གི་སྟེང་ནས་གཅིག་བཤད་ན། ང་ཚོའི་མགྱོགས་འཕྲིན་གྱི་ཚོང་ལས་འདི་ཆི་མོ་ཡེད་གོ་ནི་རེད་ཟེར་ཟིག་གི་ནི། སྟབས་ཀྱི་དགོན་པ་སྒྲིག་གི་གྲྭ་ཚང་ཐམས་ཅད་ཀྱི་ནང་ན་དག་གི་སྐྱ་མིན་སེར་མིན་བ་འདིར་སྡུག་ཡིན་ནི། གོམ་ནི་མིན་བོ་ལུག་སྡུག་ཡིན་ནི། དེ་གྲྭ་བ་ཁྱེར་སྐད་འདྲེ་གི་ཆི་མོ་རེད་ཟེར་དུས། ཆུ་ཡར་རྒྱུད་ནང་ང་དག་གི་ཆུ་ཐར་རྒྱུད་ནང་ང་ཟམ་འཕྲད་རྒྱག་ཡིན་ད་ཁྱེད་རང་ད་དུས་དག་གི་ཚོང་ལས་འདིའི་ཕྱོགས་ནས་འདྲ་མི་འདྲ་འགའ་རང་མཚན་བརྒྱད་ཟིག་ཡིན། མདོག་མི་འདྲ་དལ་ཚོད་ནན་ང་ཟིག་ཡིན་ད་དུས་བྱ་བ་ངན་པ་སྤྱོད་པ་རྟགས་ཅན་ལས་ད་དུས་དག་གི་ད་ལྟའི་མང་ཚོགས་མང་བོ་ཟིག་གི་དོ་ཁུར་ཡིན་ད་དུས་ད་ནས་སྔགས་ལྡེམ་ནན་ད་དུས་འཁོར་ད་དུས། དེའི་སྟེང་དེ་མང་ང་འཁོར་ད་དུས་ཁ་བདེ་མོ་བཤད་ཤེས་ཟིག་ལག་བདེ་མོ་བཞག་ཤེས་ཟིག་ད་དུས་འདྲ་མི་འདྲ་ཟིག་བཤད་ད་དུས་ད་གི་མགོ་མང་ང་ཟིག་གཡོག་གོ་ནོ་འདི་ངི་མ་བཤད་གི་སྐད་ཆ་ཤ་རེ་ཟིག་རེད། མ་གདོང་གི་རི་མོ་འབུ་རེ་ཟིག་རེད། ཡིན་ན་ཁྱེད་རྣམ་པ་སུས་ད་གི་ཆ་ཆུང་གཉིས་ཀི་རྟགས་ཟིག་བྱས་གངས་དཀར་སེམས་གི་ཉན་ཡག་ཟིག་བྱས་ད་ར། སྟག་ཤ་རའི་ཁོག་པ་གདོན་ཞིག་གིས་རྒྱུ་ཆ་ཆེ་གསུམ་ནས་ཧ་ཆི་ཤོར་ནི་རེད། བན་སེར་མོའི་ཁོག་པ་གདོན་ཞིག་གིས་མ་མགོ་སྟོང་ངན་ནས་དམ་ཚིག་ཤོར་ནི་རེད། འདི་མེད་ཕྱི་མེད་ཀི་བྱ་བ་ཟིག་ལས་ནི་རེད། འདི་ཐམས་ཅད་ད་ཤིང་དཀར་གནམ་མ་སྐོར་ར་བྲག་ཕུག་ཆེ་བོ་ཟིག་ལྟོས། གོས་ཆེན་ཐང་ང་ཐོང་ང་རི་མོ་ཆེ་བོ་ཟིག་ལྟོས་ཟེར་རྒྱུ་དེ་ཡིན། དེའི་འཕྲོ་སོ་རིམ་པ་ཅན་ནས་བཤད་སོང་ཟིག་གི། ཚོང་དྲང་མོ་རྒྱག་ནས་མཁས་པ་དཀོན་ནི་རེད། ཁྲལ་ཕྱི་ཐག་རིང་ནས་གྲོགས་པོ་དཀོན་ནི་རེད། ཚོང་དེར་ནས་བརྒྱབ་ན་འདང་རང་ཡར་རྒྱག་ན་མེད་ཁི་ཡ་ཏག་ཏག་བཤད་སོང་ཟིག་གི། དེ་སྐྱ་རྒྱ་མ་གང་གི་ཁུག་ཅད་ཟིག་ཐག་རིང་ཐུང་གཉིས་ཀ་དུས་ཅད་ཟིག་དྲི་ལམ་འདི་ན་མེད་ནོ་འདི་རང་རང་སོ་ན་བྱ་བ་ན་ཡི་བཤད་པ་ཚིག་ཡི་ཅང་ངོ་སྐྱོར་སྐྱོར་སྐྱོར་རྒྱལ་སྒོ་ཐིལ་རྒྱག་རྒྱག་ཡི་ཁྱི་ངན་ཚིག་གི་སྔོན་འཇོག་འདི་ལུས་མ་ཉི་མ་ཟིག་གླང་ཡི་ས་ནག་བཀབ་པའི་རྟགས་འཇོག་འདི་མཚམས་མི་ནག་ནང་ང་ཟིག་མྱང་ད་དེ་གཅིག་བཤད་ད་ཟེར་རྒྱུ་དེ་ཡིན། ཡིན་ན་ཁ་ཕན་མ་དཀར་རོག་གདན་ཟིག་བཏང་ཡི་ཁོག་འབྲོང་ར་སྨི་ཀོ་བཞི་ཟིག་བཀོད་གི་བཅུ་འཛུམ་ངོ་གི་ཟིག་ཡི་ན་ཉང་ཁོག་གི་ཟིག་ཡི་མཛའ་མོའི་ཁམས་འདྲི་ཟིག་ཡི་ཞིམ་པོ་སྙིགས་འདྲི་ཟིག་ཡི་ད་དེ། བཤད་རྒྱུ་དང་སྟོན་རྒྱུ་ཟིག་མི་འདྲ་ནི། སྟོན་རྒྱུ་དང་བསྐུར་རྒྱུ་མི་འདྲ་ནི་ཟིག་ཡིན་ད་དུས། དེ་མྱི་མང་བོ་ཟིག་མགོ་མག་གཡོག་གི་ད་དེ་ལུས་ཁྲབ་གཡོག་གི་ད་དེ་ལག་ཅ་ལག་ཟིག་ཐོན་ན་བཀོལ་སྤྱོད་གི་རིན་ཐང་མེད་ནི། གོན་རྒྱུ་ཟིག་ཐོན་ན་གོན་ཉམས་མེད་ནི། ཟ་མ་ཟིག་ཐོན་ན་ཟ་རྒྱུ་མེད་ནི། འདི་མོ་གི་ད་གི་ད་ངན་པ་ཏག་ཏག་གི་སྟེང་ན་དྲག་དཔོན་མང་ང་ཟིག་དེ་རིང་ཁ་སང་སྤྱང་ཁའི་ལོག་ད་ཡོད་ནོ་འདི། ངས་བཤད་མི་དགོས་གི་བཤད་མེད་བཞག་བཞག་ནི་རེད། དེ་རིང་ངི་ཁ་ཁོག་མེད་ད་འུ་འདྲ་འདྲ་ཕྱི་ནང་མེད་ད་ཤེར་འདྲ་འདྲ་ཟིག་གི་སྟེང་ནས་སེམས་བསམ་པའི་གཏིང་ཤ་རུས་པའི་གསེང་གི་སྐད་ཆ་འདི་གཅིག་བཤད་ནི་ཡིན་ཟེར་གྱི་རྒྱུ་མཚན་དེ་མོ་ཡིན། ཡིན་ན་འདི་རྣམ་པ་ཚོ་ཆི་མོ་རེད་ཟེར་ན། བོད་ན་ཡོད་ན་བཀྲ་མི་ཤིས། རྒྱ་ན་ཡོད་ན་ཁ་མི་སོས་ཡ། ད་འདི་མོ་གི་སྟེང་ན་བྱ་བ་ངན་པ་སྤྱོད་པ་རྟགས་ཅན་ཡི་ད་དེ་ལུས་ད་དེ་མང་བོ་ཟིག་བཙོང་ད་དེ་མང་བོ་ཟིག་གི་ཡིད་ཆེས་ད་བློ་ཐུབ་གདེང་འཇོག་ད་བརྩི་བཀུར་ཡི་དེ། འབྲོང་བྲེ་སེར་གི་རྭ་ཅོ་ཞལ་གཅིག་ན་ཞལ་གདོང་མི་ཐུབ་བ། སྣ་རྒྱ་མོའི་རྭ་ཅོ་ངོ་གཅིག་ངོ་ཟིག་གདོང་གི་ཡ། ཡིན་ན་མགྲོན་པོ་ཆི་མོ་བཟང་རུང་འགྱོ་རྒྱུ་འགྱུར་རེ། ཁྱིམ་མཚེས་ཆི་མོ་ངན་རུང་འདུག་རོགས་འགྱུར་རེ། ཁྱེད་རྣམ་པ་ཚོས་ར་ལྟ་ཟིག་ད་ཟིག་ཡག་ཟིག་ཤེས་ད་ར། འདི་ལས་རྒྱུ་འབྲས་དང་མཐུན་ནི་ཟིག་རེད། འདི་ལས་རྒྱུ་འབྲས་དང་མཐུན་ནི་ཟིག་མིན་ནོ་འདི་ངི་ཆ་ག་ཚང་མས་དེ་ལྟར་ན་རིག་འདུག་ས་བོ་རེད་ཟེར་རྒྱུ་དེ་ཡིན། དེའི་འཕྲོ་སོ་ནས་བཤད་ན་དེ་རིང་ཁ་སང་ཡུལ་སྟོད་ཆེན་བར་ནས་གཡག་ཉོ་ནི་རེད། ད་སྒོ་ཕྱི་ཆེན་བར་ནས་མྱི་ཉོ་ཡི། ཕ་ཉོ་བུ་ཉོ་ཡི། མ་ཉོ་བུ་ཉོ་ཡི། ད་དེ་མགྱོགས་འཕྲིན་གི་ཚོང་ལས་གི་ལམ་ཁ་དག་གོ་ཞིག་གོ་བཟི་ད་དེ་སྐྱིད་དགའ་བའི་སྟེང་ནས་མི་འདུག་ཡ། གཙོ་སྤྱོད་པའི་ནང་ང་མི་ཤི་ད། ད་དག་གི་རང་གི་མ་ཉེ་སྲང་གྲོང་རེར་དེ་ཁ་ལྟ་འགྲུབ་བཟང་མང་བོ་ཟིག་ག་དག་གི་ད་གོ་བའི་ར་ཀི་ཡི་མ་གོ་ཡི་ར་བརྡབ་རྒྱབ་ད་དེ་བུ་གོ་བ་ཅ་ནོ་ཚིག་ཡི་ད་གོམ་པ་ཅ་ནོ་ལྕག་ཡི་ད་དེ་ཁོ་རྒྱབ་སྐྱོར་བྱས་ད་ར་ཁོའི་དག་གི་རྒྱུ་སྤུས་བཟང་ང་ཅང་གི་ཅ་ལག་མང་བོ་ཟིག་བཙོང་གི་ཡོད་ཟིག་ད་དེ་གཅིག་བཤད་གི་ཡིན་ན། བཤད་ན་ཁ་གི་བཤད་ནི་ད་ལག་གི་ལས་ནི་གཉིས་ཀ་ཐོག་མ་ཐུག་གི་གནམ་ས་ཟིག་རེད་ཡ། འཇུ་མ་གཅིག་གི་སྟག་གཡག་ཟིག་རེད་ཡ། དྲང་མོ་བཤད་དུས་ང་ཚོའི་མྱི་བློ་སྙིང་བྲང་གསུམ་ལྷག་ད་དུས་ལྷའི་ཁ་འཛིན་སྡོང་གྲོགས་མྱི་ཡི་ཁྱེར་གི་བཀྲ་ཤིས་གི་ཕྱག་གཡང་འཁོར་ད་དུས་ཆོས་དཀར་བོ་སྒྲུབ་པའི་མཐའ་ཡས་གི་གྲོགས་བཟང་བོ་འགྲོ་ཡི་དོན་གྲུབ་གི་ཉི་མ་ཆི་མོ་རེད་ཟེར་ན། ཧོ་རབ་ཚིག་ཐོག་ཟིག་ཟེར་ན་རེད། ཕ་ར་རྗེས་ཐོག་ཟིག་ཟེར་ན་རེད། དེ་རིང་ཁ་སང་གི་མྱི་འདི་ཧུ་ཤི་སེ་རུ་མདོག་ཟིག་རེད། ཚུ་ཁ་ཡག་གི་ད་ལ་ཁ་རྩ་གི། སྔ་ཚིག་མི་རྟག་གོ་རི་བོང་གི་ཡལ་ཁ་འདྲ་འདྲ་ཤོད་ད་འོ་ནི། ཕྱི་ཚིག་མི་རྟག་གི་དྲེད་མོང་གི་ཕྱི་རྟིང་འདྲ་འདྲ་འཛུལ་ད་འོ་ནི། འདི་མོ་གི་ད་གི་སྐྱེ་ཉམས་མེད་ནི། ད་གི་སྐད་ཆ་མང་ང་བཤད་ནི་མི་ཚད་གི་བྱ་བ་མང་ང་སྒྲུབ་གོ་ནི། གཅིག་གི་གཅིག་ག་བློ་ཐུབ་རྒྱུ་ཡིད་ཆེས་རྒྱུ་ད་དཀའ་མོ་ཡིན་ནོ་འདི། རང་གི་སེམས་བསམ་པའི་གཏིང་ཤ་རུས་པའི་གསེང་ནས་ཁྱེད་རྣམ་པ་ཚོ་དེ་རིང་རྒྱལ་རྩ་མཉམ་མེད་ར་བཞག་ནི་ཡིན་ཟེར་རྒྱུ་དེ་ཡིན། དེའི་མི་ཚད་གི་ད་གི་ཆི་མོ་རེད་ཟེར་སོང་ཟིག་གི་དྲག་དཔོན་མང་ང་ཟིག་གི་ཡང་རང་གི་ལྟོ་གི་ནང་རྫོང་ཕུ་རོང་གི་ཁ་མཐུ་ད། བསམ་གྱི་རང་གི་ཧོ་མི་མེད་གི། སེམས་ཀྱི་རང་གི་མཐོ་མི་མེད་གི། རྒྱན་ཤོག་མང་ང་ཟིག་གི་སྟེང་ནས་ཡང་མ་སེམས་ཆ་ན་བརྡ་མང་བོ་ཟིག་བརྒྱབ་ད་དུས་དང་བོ་ཟིག་ག་གཅིག་བྱིན་གོ། གཉིས་པ་ཟིག་ག་གཉིས་བྱིན་གོ། གསུམ་པ་ཟིག་ག་གཅིག་བྱིན་གོ་ཟེར་ད་དུས་ཁ་གི་བཤད་དུས་མཐོ་གི་གོ། ནམ་མཁའ་ན་ཡོད་དུས་བྱི་རོ་ཟིག་རེད། བར་སྣང་ཐོན་དུས་བྱི་རོ་ཟིག་རེད། ས་གཞི་ཐོན་དུས་འབུ་རོ་ཟིག་རེད། གཙོ་བོ་ཨ་ཕ་ཕ་ཕྱོགས་ཟིག་རེད། གཙོ་མོ་ཨ་མ་མ་ཕྱོགས་ཟིག་རེད། འཇིག་རྟེན་ཁམས་ནས་རང་ཕྱོགས་ཟིག་ད་དུས་ཆོས་ཉིད་ཨ་བྱ་གི་མཐོ་བོ་ཆེ། སྡུག་རང་རྩབ་ཐོན་ན་མཐོ་ལོ་བཞག་དྲོ་དྲོ་རང་གི་ཀུན་ཆག་ཆེ་བོར་བདེ་བ་ལྷན་ད་དུས་རང་གི་ད་གི་ཕྱོགས་ཟིག་ཡ། གཡག་གི་ཡིབ་ཕྱོགས་ཟིག་ཡེ་གི་ཡ། བསྟན་པ་རང་ཕྱོགས་ཟིག་ཡེ་ད་དུས་ཆི་མོ་རེད་ཟེར་སོང་ཟིག་གི་རྒྱན་ཤོག་གི་དང་བོ་གཉིས་པ་གསུམ་པ་ཐམས་ཅད་བཞག་ད་དུས་མྱི་མང་བོ་ཟིག་གི་བདེན་གི་བསམ་ཡེ་སྡུག་ཀྱང་བདེན་ཁག་ཡང་ངེ་རྒྱལ་ལོ་རྐུན་ཁག་ཡང་ད་དུས་འདི་ཐམས་ཅད་ད་ལག་ངོ་ན་གནམ་མ་མེད་ན་ལག་རྒྱབ་ན་ས་མ་མེད་ན་ཡེ་བཞག་ད་དུས་ཁུར་གི་ཁུར་བོ་ད་གི་ད་རང་རང་ཅི་རྒྱ་ག་འཇུག་རྒྱུ་ད་རང་རང་བསམ་རྒྱུ་མ་མེད་རྒྱུ་འདི་སོ། ང་ཚོ་ཚང་མས་དེ་རིང་ཁ་སང་ཤེས་གསལ་ལྟར་བྲིས་ན། འདི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་ནི་ཟིག་ཨེ་རེད། འདི་དམ་པའི་ཆོས་ཁྲིམས་དང་མཐུན་ནི་ཟིག་ཨེ་རེད། འདི་ཐམས་ཅད་ཀྱི་སྟེང་ང་ཚོ་ཚང་མས་རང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 ་གི་ཐད་སོ་ནས་ཧོ་རང་གི་རྟ་བོ་ཁ་ཁུག་ཟིག་བྱས། མོ་རང་གི་གྲི་གི་ཁ་ཁུག་ཟིག་བྱས། ང་ཚོའི་ཕ་དམ་པའི་རུས་པ་གསེར་སྐབས་ཀྱི་མ་ཐུབ་ན་སྐྱ་དཀར་བོ་སྐྱ་སེར་ལོང་བ་དཀར་ཨ་ཉན་གི། རང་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 གི་ཐད་སོ་ནས་འདང་ཟིག་རྒྱོབ་ད་ར། ལས་བསོད་ནམས་མེད་ན་རྒྱུ་འཁོར་ནི་མ་རེད་ཡ། གཅིག་འཁོར་གྲོང་སྡུག་གི་སྣ་འདྲེན་ཡིན་ནི་རེད། བྱམས་སྙིང་རྗེ་མེད་ན་ཆོས་འགྲུབ་ནི་མ་རེད། གཅིག་དོན་གྲོང་གནས་ཚུལ་མ་ནས་ཡིན་ནི་རེད། ཡིན་ན་རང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 ་གི་ཐད་སོ་ནས་ལས་རྒྱུ་འབྲས་དེ་ར་དྲང་བདེན་གི་ཕྱོགས་དེ་ཤི་རེ་ཙི་གེ་ཟིག་ཡེད་དགོས་གི་མིན་གི། ཁུར་ཅག་རང་གི་རྩིག་རྡོ་ཕྱི་མ་གི་ཡིན་ན་བུ་ཕྲུག་ཕྱི་རབས་པ་ཙི་ངན་ཟིག་བཞག་ནི་ར། ཁྱེད་རྣམ་པ་ཚོས་ར་དེ་བསམ་བློ་སྐོར་སྐོར་སྔ་འདྲ་འདྲ་ཐང་ཚད་གྲུ་བཞི་བྲིས་འདྲ་འདྲ་ཧོང་ད་ར། དྲ་ལམ་གི་ཚོང་ལས་ཟེར་གོ་རྒྱུ་དེ་རིང་ཁ་སང་འཛམ་གླིང་ཡར་རྒྱས་མི་རིགས་དར་རྒྱས་ཕོ་མོ་འདྲ་མཉམ་ཡེད་ད་དེ་འཇོག་གོ་ནི་རེད་ད། ང་ཚོའི་བོད་གི་ཚོང་ལས་ད་ར་བོད་གི་མགོ་གཡོག་མགོ་སྐོར་ཡེད་གོ་ནོ་འདི་མོ། དཀོན་ག་འདི་ཐམས་ཅད་ད་རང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 ་གི་ཐད་སོ་ནས་ཨ་རོགས་ལྟ་ས་རེད། ཁྱིམ་མཚེས་ཉན་ས་རེད། མ་རིག་ན་སྒང་ང་འབུད་དགོ་གི། མ་ཤེས་ན་གཞན་ན་འདྲི་དགོ་གི། དྲ་ལམ་གི་ཚོང་བ་ཟིག་ཡིན་ན་ར་ད་གི་མགོ་རྣམ་ཅོག་ཅན་གི་གཏམ་ཆོག་གི། ས་བོན་ཐང་ནས་རྩྭ་ཟོས་ན་སྔ་སོའི་རི་འདི་སྔ་ལྟོས། རི་འདི་རྩེ་མོ་ཆུ་བོ་ལྟོས། ཕྱི་སོའི་ཐང་འདི་ཕྱི་ལྟོས། ཐང་འདི་འདབ་མ་ཆུ་བོ་ལྟོས། ད་དུས་ཚོང་ཟིག་བརྒྱབ་ན་ར་ད་གི་ད་རྒྱུ་སྤུས་བཟང་ང་ཅན་ཟིག་དེའི་མི་ཚད་གི་ད་གི་སྐད་ཆ་ཟིག་བཤད་ན་ར་དྲང་མོ་ཟིག་མ་སེམས་ཆ་ན་མགོ་མ་གཡོག་རྒྱུ། རྒྱལ་ཁབ་གི་རྩ་ཁྲིམས་དང་དམ་པའི་ཆོས་ཁྲིམས་རི་འདི་ལུགས་ཁྲིམས་མ་མཐུན་ནི་ཟིག་ཡ་ཅོ་ངི་སྐད་ཆ་ཡི་ཚིག་རྩ་ཡར་རྒྱུ་ཟིག་ཁྱོད་ཆ་ཡི་ལྷ་ཁང་ང་སུམ་སྐོར་ཟིག་བརྒྱབ་ནི་ཡིན། བཀྲ་ཤིས་སྨོན་འདུན་ཞུ།